ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་མིང་ཆོས་འཛོམས་ཡིན། དེ་རིང་གི་བརྙན་ཐུང་ཐུང་ཐུང་འདི་ད་ད་ལྟ་Tibetan Nurses Facebook Group ནང་ལོགས་ལ་མེམ་བར་2000་འདུག་ར། 2000་ལྷག་འདུག་ར། ཨ་ནི་འདི་ནང་ལོགས་ལ་མེམ་བར་ཡོད་རྒྱུ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ལབ་ཡིན། ད་ད་ལྟ་འདི་Facebook Tibetan Nurses Group འདི་འགོ་བཙུགས་ཡས་འདི་2013་ལ་འགོ་བཙུགས་རེད། ཨ་ནི་འགོ་བཙུགས་མཁན་འདི་ལྷག་པ་ཚེ་རིང་ལགས་རེད། ཨ་ནི་ང་རང་ཨ་ནི་ཀོ་ཁི་རི་ཨེ་ཊར་དེ་ཡིན། ང་2015་ལ་ཨ་ནི་ཨ་རི་ལ་སླེབས་དུས་ཨ་ནི་འདི་གལ་ཆེན་པོ་ཅིག་མཐོང་སོང་ར། བོད་པ་སྨན་ཞབས་པ་ཚང་མ་ད་ཡར་མར་འཐོར་བསྡད་ཡོད་དུས་ལུང་པ་ག་བ་ས་ལ་ཨ་ནི་འདི་ནང་ལོགས་ལ་འབྲེལ་བ་ཡག་པོ་བྱེད་ཐུབ་ཡས་ལ་ཨ་ནི་འདི་གུ་རུབ་འདི་ལ་ཨ་ནི་ཕར་ཚུར་མི་ཕར་ཚུར་ཨིན་ཝའིཊ་བྱས། ཨ་ནི་གུ་རུབ་ཁ་མི་དེ་ཚོ་ཇོ་ཡིན་བྱས་བྱས་ནས་ད་ད་ལྟ་འདི་ནང་ལ་མང་ཆེ་འགྲོ་95%་འགྲོ་བོད་པ་ནར་སིང་སི་ཊུ་ཌེན་ཊི་དང་ནར་སི་སྔོན་མ་རྙིང་པ་ཡོད་རྒྱུ་དང་གསར་པ་དང་ཚང་མ་འགྲོ་ཅིག་ཨ་ནི་ཆ་ཚང་འགྲོ་ཅིག་འདི་ནང་ཡོད་རེད། ཨ་ནི་ད་ལྟ་འདི་ནང་ལོགས་ལ་ཡང་ངེད་ཀྱི་རྗེས་ལ་ཨ་ནི་འདི་ནང་ལོགས་ལ་ཨེཌ་མིན་ཁ་ཤས་ཅིག་འདི་ནང་ལོགས་ལ་བླུགས་པ་ཡིན། དེ་ག་ནང་བཞིན་གྱི་ཡང་ཨེཌ་མིན་ནང་ལོགས་ཁོ་རང་ཚོ་གི་ཡང་ངོ་ཤེས་པ་བོད་པ་སྨན་ཞབས་པ་ངོ་ཤེས་པ་གཞན་པ་ཡིན་དེ་བླུགས་ཡོད་རེད། ཨ་ནི་མོ་ཌི་རེ་ཊར་ཁ་ཤས་ཅིག་བླུགས་ཡོད་ར། ངེད་ཀྱི་ཡང་མོ་ཌི་རེ་ཊར་ནང་ལོགས་དང་ཨེཌ་མིན་ཆ་ཚང་གི་ང་མིང་དེ་རིང་ལབ་ཡིན། ཨ་ནི་ཁོ་རང་ཚོ་གི་པར་དེ་ངེད་ཀྱི་ད་ལྟ་བི་ཌི་ཡོ་གི་ཡུ་ཊུབ་གི་ཀ་བར་དེ་ལ་ག་རེ་ཡོད། གང་ཡིན་ཟེར་ན་ང་འདི་གལ་ཆེན་པོ་མཐོང་སོང་། ད་Tibetan Nurses Facebook Group འདི་ལོ་5་འཁོར་རེད་ར། ལོ་5་འཁོར་ནི་ད་ཁོ་རང་ཚོ་གི་ཚང་མ་གི་ད་ཨོན་ལའིན་བསྡད་ནི་ཨ་ནི་ག་ལབ་དགོས་རེད། ད་སོ་སོ་གི་རོགས་པ་གང་བྱེད་ཐུབ་ཐུབ་བྱེད་ཡོད་རེད་ར། སོ་འོ་འདི་དཔེ་ག་ལབ་དགོས་རེད། དཔེ་ཡག་པོ་རེད་བསམ་གི་འདུག་གང་ཡིན་ལབ་ན་ང་ཚོ་ཚང་མ་ཅིག་བོད་པ་སྨན་ཞབས་པ་ཚང་མ་འགྲོ་ཅིག་འཐོར་ཡོད་དུས་ཙམ་པ་ལ་ཨ་ནི་ག་རེའི་ཐོག་ལ་ཡིན་ན་དཀའ་ངལ་ཡོད་སྲིད་ཀྱི་རེད། ཡིག་ཆ་ཐོག་ནས་ཡིན་ན་ཡང་རེད། སར་ཊི་ཕི་ཀེ་ཊི་དེ་ཚོ་ཡར་མར་ཡར་མར་ཊ་རན་སི་ཕར་བྱས་ད་ལའི་སེན་སི་དེ་འདྲ་རག་ཡ་ད་དེ་འདྲ་ཚང་མ་སྐོར་ལ་ད་ང་ཚོ་ཨེཌ་མིན་དང་མོ་ཌི་རེ་ཊར་སི་པེ་ཤ་ལི་ཨེཌ་མིན་དྲུག་བདུན་ཅིག་ཡོད་རེད། མོ་ཌི་རེ་ཊར་དྲུག་བདུན་ཅིག་ཡོད་རེད། ཁོ་རང་ཚོ་ང་ཚོ་ཚང་མ་མཉམ་དུ་བསྡོམས་ནས་ཨ་ནི་ལས་ཀ་ཚགས་ཚུད་པོ་ཨ་ནི་དཔེ་བྱས་ཡོད་རེད། རོགས་པ་དཔེ་ངོ་བྱས་ཡོད་རེད། སོ་སོ་རོགས་པ་བྱེད་མ་ཐུབ་ན་སོ་སོ་འདི་སྐོར་ལ་ཧ་མ་གོ་ན་ཨ་ནི་ཡང་མི་གཞན་པ་ལ་སྐུ་མཁྱེན་འདི་བུ་མོ་ཨོར་འདི་བུ་དེ་ལ་རོགས་པ་བྱེད་རོགས་བྱེད་དང་འདི་ལ་དཀའ་ངལ་འདྲ་འདྲ་འདུག་ལབ་ནས་ཕར་ཚུར་ང་ཚོ་ཚང་མ་ཨེ་འདྲ་བྱས་ནས་འབྲེལ་བ་ཚགས་ཚུད་པོ་ད་ལྟ་བར་དུ་བྱུང་ཡོད་རེད། ཨ་ནི་ད་ཨེཌ་མིན་ནང་ལོགས་ནས་གཅིག་ཨ་ནི་བསྟན་འཛིན་ཟླ་མཛེས་རེད། མོ་རང་ད་ལྟ་ཕྱག་ལས་འདི་རྒྱ་གར་ལ་ཕལ་ཆེར་ལྡི་ལི་ལ་ཡིན་ས་ཡོད། ཨ་ནི་ཚེ་རིང་དཔལ་ལྡན་ནིའུ་ཡོག་ལ་ཡོད་རེད། ད་ནིའུ་ཡོག་ནས་ཨོ་ཀེ་མོ་རང་གི་ཡུ་ཊུབ་ཡོད་རེད། ཚེ་རིང་དཔལ་ལྡན་ཡུ་ཊུབ་རང་ཚོ་ཨི་མི་གྷི་རེན་ཊི་ནར་སིས་སྒང་ལ་རྗེས་ལ་གཟིགས་ན་ཨ་ནི་མོ་རང་གི་འགྲེལ་བཤད་མང་པོ་བསྐྱོན་ཡོད་རེད། ཨ་ནི་འཇིགས་མེད་ཤེས་རབ་ར་སྦེང་ལོར་ལ་རྒྱ་གར་སྦེང་ལོར་ཕྱོགས་ལ་ཁོ་རང་ཡང་ཅིག་བུ་མོ་དང་བུ་སློབ་སྟོན་པ་དཔེ་མང་པོ་ལ་མ་སའུཐ་ལ་རོགས་པ་དཔེ་མང་པོ་བྱས་ཡོད་རེད། ཨ་ནི་དེ་ནས་བསམ་གྲུབ་ཆོས་སྒྲོན་ལགས་ཨ་ནི་མོ་རང་ཡང་སི་ཀིམ་ལ་བཞུགས་ཡོད་རེད། སི་ཀིམ་ལ་ད་དེ་བ་ལ་ཨ་ནི་རོགས་པ་ག་རེ་བྱེད་དགོས་འདུག་ཨོན་ལའིན་རོགས་པ་ག་རེ་བྱེད་དགོས་མོ་རང་བྱས་ཡོད་རེད། ཨ་ནི་དེ་ནས་བསྟན་འཛིན་བག་གྲོ་ལགས་ཨ་ནི་ནིའུ་ཡོག་ལ་ཨ་ནི་ད་བསྟན་འཛིན་བག་གྲོ་ལགས་ད་མང་ཆེ་གི་མཁྱེན་གསལ་རེད། ཁོ་རང་New York Tibetan Nurses Association གི་ཕའུན་ཌར་རེད། ནིའུ་ཡོག་ལ། ཨ་ནི་དེ་ནས་མོ་ཌི་རེ་ཊར་ཉི་མ་དབྱངས་ཅན། ཨ་ནི་ཉི་མ་དབྱངས་ཅན་མོ་རང་ཁྱོད་རང་ཚོ་གི་མོ་རང་གི་ཕེ་སི་བུག་ལ་གཟིགས་ན་མོ་རང་གི་པ་རའི་ཝེ་ཊི་ལི་མོ་རང་གི་དཔེ་མང་པོ་སློབ་ཕྲུག་ལ་རོགས་པ་དཔེ་མང་པོ་བྱས་ཡོད་རེད། རྒྱ་གར་ལ་ཡོད་རེད། ཨ་ནི་དབྱངས་ཅན་ཁང་གསར་ར་མོ་རང་སའུཐ་རྒྱ་གར་གྱི་སའུཐ་ཕྱོགས་ལ་ཡོད་རེད། ཨ་ནི་མོ་རང་ཡང་ཅིག་ཁྱོད་རང་ཚོ་ཕེ་སི་བུག་གཟིགས་ན་མོ་རང་གི་པེ་ཇི་དང་ཚང་མ་ཡོད་རེད། ན་མོ་རང་ཡང་ཅིག་ད་བོད་ལ་སོ་ཤལ་ཝོག་མོ་རང་ཡིན་ད་ནར་སི་རེད་དེ་ཡིན་ནའི་སོ་ཤལ་ཝོག་དཔེ་མང་པོ་བྱས་ཡོད་རེད། དེ་ནས་ངག་དབང་ཆོས་འཛིན་ལྡེ་ར་ལྡུན་ཕྱོགས་ལ་རྒྱ་གར་དེ་ནས་པ་ཡོན་ཡོན་དེ་བ་ལ་རོགས་པ་ཅིག་གང་ཆུ་ཚོད་བྱས་ཡོད་རེད། དེ་ནས་བསྟན་འཛིན་སང་ཉིན་ཨ་ནི་མོ་རང་ད་ལྟ་ཕལ་ཆེར་ཡུ་ཀེ་ལ་ཡོད་ས་ཡོད། སྔོན་མ་རྒྱ་གར་ལ་ཡོད་དུས་མོ་རང་མིས་ཊི་བེཊ་ར་མིས་ཊི་བེཊ་རེད། མོ་རང་ཡང་ཅིག་རོགས་པ་མང་པོ་བྱས་ཡོད་རེད། དེ་ནས་སྒྲོལ་མ། ད་ལྟ་མོ་རང་ཀ་ལི་ཧྥོར་ནི་ཡ་ལ་སླེབས་ཡོད་རེད། ཨ་ནི་མོ་རང་རྒྱ་གར་ནས་ཨ་རི་ལ་ཨེན་ཀི་ལེག་སི་རྒྱ་གར་ནས་བཏང་བྱེད་དུས་ཙམ་པ་ལ་དེ་བར་དེ་ལ་དཔེ་མང་པོ་བུ་མོ་མང་པོ་ལ་རྒྱ་གར་ལ་ཡོད་རྒྱུ་མང་པོ་ལ་རོགས་པ་བྱས་ཡོད་རེད། དེ་ནས་གནམ་དོན་གྲུབ་ར། ཨ་ནི་ཁོ་རང་མེང་ལོར་ མེང་ལོར་རྒྱ་གར་ཕྱོགས་ལ་ཡོད་རེད། ཁོ་རང་གིས་ད་Tibetan Nurses ད་ལྟ་ང་ཚོ་Facebook group ཡོད་ནང་བཞིན་Tibetan Nurses Instagram འདི་ཁོ་རང་གིས་འགོ་བཙུགས་པ་རེད། དེ་ནས་འཕྲིན་ལས་མཚོ་མོ། མོ་རང་ད་ལྟ་མི་ནི་སོ་ཊ་རང་ལ་ཡོད་རེད། མོ་རང་ཡང་སྨན་ཞབས་པ་ཅིག་རེད། ད་ད་ལྟ་ཚང་མ་འགྲོ་ཅིག་སྨན་ཞབས་པ་རེད། ཨ་ནི་ཚང་མ་གིས་ད་གང་བྱེད་ཐུབ་ཐུབ་རོགས་པ་བུ་མོ་ད་ག་ལ་སྨན་ཞབས་པ་གསར་པ་གསར་པ་སློབ་གྲྭ་ལ་འགོ་བཙུགས་དུས་ཙམ་པ་ལ་དེབ་སྐྱེལ་ཐོག་ནས་ཡིན་ནའི་རེད། ཨ་ནི་སོ་སོ་ག་རེ་སློབ་སྦྱོང་information གང་བྱུང་མང་བྱུང་ལས་ཀ་ཡིན་ནའི་རེད། opportunity ཡིན་ནའི་རེད། དེ་ཚོ་ཚང་མ་སྒང་ལ་discussion བྱེད། དེ་ཚོ་ཚང་མ་སྒང་ལ་information share བྱེད། ཨ་ནི་དེ་འདྲས་ཀྱི་ཨ་ནི་ང་ཚོ་གི་ད་group དེ་ད་ལྟ་བར་དུ་ཚགས་ཚུད་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་ད་ལྟ་especially ད་ལྟ་moderator དང་admin ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ད་དུང་ཡང་ང་རང་གི་ད་ལྟ་སློབ་ཉི་མ་རྒྱ་གར་གྱི་མ་ནི་པཱལ། ང་མ་ནི་པཱལ་སྦེང་ལོར་གྱི་སློབ་གྲྭ་ནར་སིང་སློབ་གྲྭ་དེ་ཕྱིན། ངེད་ཀྱི་batch གི་བུ་མོ་མང་པོ་ཡོད་རེད། ཨ་ནི་ངེད་ཀྱི་ཆུང་བ་batch ཆུང་བ་དང་batch གཅིག་ཆེ་ཡ་དེ་འདྲས་ཨ་རི་ལ་སྔོན་ལ་སླེབས་མཁན་དེ་ཚོ་ཡང་ཅིག་ཨ་ནི་ང་རང་ལ་ངས་སྐད་ཆ་དྲིས་དུས་སློབ་སྟོན་བྱས་དང་། ཨ་ནི་ང་རང་གི་ག་རེ་ཉམས་མྱོང་བསགས་ཡིན། ཨ་ནི་དེ་ཚོ་ཚང་མ་ཅིག་ངེད་ཀྱི་ད་ལྟ་Facebook group ནང་ལ་ད་ཉི་མ་ལོ་བཞི་ལྔ་ནས་ངེད་ཀྱི་བཀྲམ་ཡོད་རེད། ཨ་ནི་དེ་ནས་ད་YouTube ལ་ངེད་ཀྱི་ད་ལོ་གཅིག་གཅིག་དང་ཕྱེད་ཀ་ཙམ་འགྲོ་གི་རེད། ངས་YouTube ལ་དེ་ཚང་མ་share བྱས་ཡིན། གང་ཡིན་ན་ཁ་ཤས་ཡང་Facebook བེད་སྤྱོད་བཏང་གི་མི་འདུག་ཨ་ནི་ཁ་ཤས་ག་ལབ་དགོས་རེད། ཡང་social media ལ་ཞེ་དྲག་active ཡོད་མ་རེད། ཨ་ནི་དེ་འདྲ་སོང་ཙང་ངེད་ཀྱི་ད་ལྟ་ང་རང་གི་ད་Facebook group ནང་ལ་ག་རེ་ག་རེ་ཉི་མ་སློབ་སྟོན་བྱེད་རྒྱུ་དང་། group ནང་ལོགས་ནས་ཡང་ག་རེ་ག་རེ་ཤེས་སོང་། ཨ་ནི་གོ་སྐབས་ག་རེ་ག་རེ་འདུག་དེ་ཚོ་ཚང་མ་ཅིག་ངེད་ཀྱི་ད་དེ་ལོ་གཅིག་དང་ཕྱེད་ཀ་ཙམ་སྔོན་དེ་བ་ལ་ངེད་ཀྱི་YouTube ནང་ལ་ཡང་མདོར་བསྡུས་མདོར་བསྡུས་བྱས་ནས་བརྙན་ཐུང་བཟོས་ཡོད། ཨ་ནི་ད་ལྟ་བར་དུ་ཨ་ནི་group ནང་ལ་ཚགས་ཚུད་པོ་ཡོང་ཡས་དེ་ཚང་མ་ཨ་ནི་ཁོ་རང་ཚོ་རང་གི་རེད། ག་ལབ་ན་ང་ཚོ་འདི་group ནང་group དེ་private ཡིན་དུས་ཙམ་པ་ལ་ང་ཚོ་གི་བོད་པ་སྨན་ཞབས་པ་དང་སློབ་ཕྲུག་ཡིན་ན་མ་ཤེས་ཨེ་འདྲས་ཞེ་དྲག་མི་གཞན་པ་བླུག་གི་ཡོད་མ་རེད། འདི་ནང་ལ་ཨ་ནི་འདི་ག་ལ་མི་གཞན་པ་གི་ཡང་ཨེ་འདྲས་གཞས་འདྲ་བོ་དང་ཡང་politics དང་ཨེ་འདྲས་གང་བྱུང་མང་བྱུང་ད་related nursing related མེད་ན་ང་ཚོ་གི་post ག་རེ་ཡིན་ན་approve བྱེད་དགོས་མ་རེད། ག་ལབ་ན་འདི་ང་ཚོ་གི་ད་nursing related only health related topic གཅིག་པོ་གཅིག་དེ་འདྲའི་སྒང་ལ་ནི་ག་ལ་information སྤྲད་ཡིན་དུས་ཙམ་པ་ལ་ནི་འདི་ཚོ་ཚང་མ་approve བྱས་དང་ཨ་ནི་ཡང་information share བྱས་དང་དེ་འདྲའི་ལས་ཀ་མང་པོ་བྱས་ཡོད་རེད་ར། འོན་ཀྱང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ད་ལྟ་བར་དུ་2K་member ཡོད་རྒྱུ། 2K་ལས་མང་member ཡོད་རྒྱུ་དེ་ལ་ཚང་མ་ལོ་མཉམ་རུབ་བྱས་ནས་ཚང་མར་ཕར་ཚུར་ད་དུང་ཧ་མ་གོ་བ་རྒྱབ་ལ་རོགས་པ་བྱེད་མཁན་མང་པོ་ཡོད་སྲིད་ཀྱི་རེད། ཨ་ནི་འོ་འདི་ཚོ་ལ་བི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། བཞུགས་གདན་འཇགས་དགོས།